ཁུ་མ་འདྲ། རྒན་མོས། རྐུ་མ་འདྲ་གི་视角མེད། མ་གཞི་ཁོང་གཉིས་རྐུ་མ་སོར་བྱས། ཁོའི་པ་ཕའི་ནང་ལ་ཕྱིན་པར་ད་དེ་དུས་ཙམ་པ་ཁོའི་པ་ཕའི་ནང་ཕྱིན་རྐུ་མ་འདྲ་སོ་བྱས་བྱས། 这个真的像魔术师噻，这个一点都不帅噻。我喜欢 གོབ་སོ། ད་ངས་ད་གིན་ལབ་པའི་ཁོང་ཚོ་གོབ་སོ་བརྩི་གི་འདུག་འདི་བརྩི་གི་འདུག་གཅིག་བཏང་ཟེར་གང་ད་ཁོ་གཉིས་གཉིས་ད་ངའི་ཟུར་གི་མིང་ནང་ནས་རྫིག་ཤོས་གྲས་ཀྱི་རེད་ཤག་ཟེར་ལབ་པ། 绵阳哥的性格很好。 Yes, yes, yes. རེད། 绵阳哥 性格 ཡག་པོ་བཤད་ན་འོ་རེད། ཆོབ་ཚ་པོ་ར་ཞིག་མེད་པས། ཨ་ནི་གོབ་སོ་ཡང་འདྲ་མེད་པས། ཁྲག་པ་བྱས་བསྡད་མཁན་ཞིག་མེད་པས། འོ་འདྲ། ཆོབ་ལངས་ཀྱི་རེད་ད། དེ་ལས་ཆོབ་དངོས་གནས་ཁོར་གདོང་ནག་པོ་ནག་པོ་བྱས་ལངས་བསྡད་མེད་པས། འདི་སྙིང་རྗེ་མི་འདུག་ས། 绵阳哥 རེད་འདི། འདི་绵阳 རེད། ལུག་ཕྲུག་ཨ་ནི་ཨ་ཅག་རང་གིས་གཅིག་བདམས་ཟིན་ན་ག་གི་བདམས་ཉན་པ་ས། ད་གཅིག་ཁོའི་སོར་ཨ་འདྲ་རེད། ངས་དེ་ཤེལ་སྒོ་ནག་མོག་མོག་རེད་ད། འདི་ཁོ་པ་ལི་ལ་ཡོད་རེད་པ། ཤེལ་སྒོ་ནག་མོག་མོག་རེད་པ། ཁོ་བདམས་ཡག་མི་འདུག་ང་པ་ལི་ཕྱིན་སོང་ན་ཁོ་འདྲ་བ་ཅིག་རེད་པ། ཡང་ངས་ཁོ་བདམས། ཁོ་དང་མཉམ་དུ་ཕྱི་ལོགས་ར་ཕྱིན་བྱས། ཨ་ནི་དེ་དེ་ཟོས་ར་མ་ད་ཉལ་ཡ་དེ་ཡིན་ད་ཡང་། ང་ཚོའི་གར་ས། གར་ས། གོབ་སོ་ཡིན་ད། ང་ཚོའི་གོབ་སོ། གོབ་སོ་有点像莫兰特帅噻。ད་ཁོང་ཚོས་འདི་མི་ཞིག་ལབ་ཀྱི་མི་འདུག་ཁོང་ཚོས་སྤོ་ལོ་རྒྱབ་མཁན་བཟོ་འདྲ་འདྲ་མི་ཞིག་ལབ་ཀྱི་མི་འདུག་རེད། གོབ་སོ་གི་ངས་འདྲ་བལྟས་པ། གོབ་སོ་སྐྲ་ཚོང་འདུག་ཟེར་ཡ་རྡོ་རྗེ་བལྟས་མ་རེད། ཨ་མོ་རྫིག་པོ་ཅེ་མོ་ལེན་རང་རེད། དངོས་གནས་རྫིག་པོ་བཤད་ན་འདུག་ངས་ལབ་པའི་ཁྱེད་རང་སྐྲ་ཅིག་བཟོས་ལབ་པའི། ད་ཡང་མི་བཟང་ག་ད་ཡང་གོབ་སོ་དུམ་ཟིན། ད་གོབ་སོ་ག་དུས་བསྟན་ཆོག་ 姐，下一个视频什么时候出？ ཨ། PPT ལས་སོ། ད་ཡང་། PPT ཉལ་གོ་ཧ། མཇུག་མ་གཟའ་འཁོར་འདི་ན་ཡིན་ད། གཟའ་འཁོར་འདི་ན། No, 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 no. གཟའ་འཁོར་འདི་ན་ལ་ང་ཝེ་ན་འགྲོ་པ། ངས་ཝེ་ན་གི་བརྙན་ཐུང་ཅིག་བཟོས་རེད་པ། ཨ་ནི་ཝེ་ན་འགྲོ་ཡིན་ན་ཝེ་ན་གི་བརྙན་ཐུང་ཅིག་བཟོས་ཅིག་བསྐུར་པ། འདུག་བྱས་མ་རེད་པས། Yes པ། རེད་པ། ཨ་ནི་འོ་དེ་རིང་གི་འོ་འདི་འོ་ཝེ་ན་བརྙན་ཐུང་འདི་ད་ལོ་ཟིག་གི་དེ་རིང་བསྐུར་ན། དེ་རིང་གཟའ་འཁོར་ནང་ཕི་བསྐུར་ན། ཨ་ནི་རང་ངས་བཟོས་ཚར་སོང་ན་རང་ལམ་སང་སྤྲད་འོ། རང་གིས་བཟོས་ཨ། འོ་འདུག་བྱས། གོབ་སོ་干什么？ གོབ་སོ་ལས་ཀ་ཡོད་མ་རེད། གོབ་སོ་甜甜圈 བཙོང་གི་འདུག་ག་甜甜圈 ནས་མར་རྩིས་སྤྲོད་བྱས་པ་ཡིན་ས། ལས་ཀ་ནས་མར་ཐོན་པ་ས། གོབ་སོ། གོབ་སོ་商场 འདྲ་ན་甜甜圈 བཙོང་དེ་མེད། ཁ་སང་འོ་འདི་ཐུག་བྱུང་ངས། ཨ་རྫིག་པོ་འདུག་བསམ་བྱུང་ཨ་མི། ཕར་བསྟན་པ་གོབ་སོ་ཁོ་རེད་ཤག་ཕི་ག་བསྡད་བསྡད་ཤག་ཨ་སྐད་ཆ་བཤད་པས་ནི་ཁོ་ཡ་བྱེད་སྙིང་བྲོ་ལ་མ་བྲོ་བྱས་བསྡད་སོང་ང་ཕི་ག་ཡ་ཡ་འགྲོ་ན་ལབ་བའི་ལབ་རེད། ཡ་ཡང་གོབ་སོ་མཐོང་མ་རེད་པས། ཨ་མ། ད་ཁོང་ཚོ་ལ་ནི་ངས། གོབ་སོ་ད་ལྟའི་དེ་རེད། ད་བསྟན་མ་བྱུང་ང་ཁོང་ཚོ། ཅོ་གོབ་སོ། ཁོ་མིག་འདུག་སེ་ཡར་ལྟ་དུས་རྫིག་པོ་རང་འདུག་མིག་འོག་བལྟས་བསྡད་པ་ར་རྫིག་པོ་ཞེ་དྲག་འདུག 我喜欢他不要正眼看我的那个脸。 འདི་འདི་མེད་པས་གོབ་སོ། ཁོ་ང་རས་ཀ་ར་ན་རྒྱལ། 混血 ཟ་དེ་དངོས་གནས་比百分比 ལྟ་གི་མེད་པས། ཁོ་ང་ལས་ཀ་ར། ཁོ་ལག་པ་དང་ཨ་འདི་ཞང་དམར་མོ་འདི། དང་དཀར་ལུས་དང་དམར་མོ་འདི། དེ། ང་ཚོ་ཡིན་ན་སེར་པོ་ར་ཁོ་འདི་ཞང་就是红 འདི་དམར་མོ་འདི། མི་དམར་མོ་འདི། འདུག་ན། ད་གོབ་སོ་ད་གོབ་སོ་རེད་དོ་འདི་རེད་དོ། གོབ་སོ་རེད་དོ་འདི་རེད་དོ། ཁྱོད་ཚོས་བདམས་ད། དེ། ཅོ་གོབ་སོ་ཅིག་ཨ། ཅོ་མིན་ཡང་ཅིག་ཨ། 白里透红的那种吗？这个也没有吧，因为他就是他妈妈是白人。 没样子的，གོབ་སོ་ཟིག་དོ་ཨ། 我都要 ཟིག་ཅེར་ཉམས་ལ། མེ་ཡང་ཙི་ག་ས་ད་འདི་རེད། མེ་ཡང་དངོས་གནས་ཤི་གི་ཡག་རེད། ཁོ་ཏིག་ཤི་གི་རུ་ རུ་ང་པ་ར་ཞིག་མེད་པས་འོ་འདི་ཡོད་རེད། འོ་ནས། ཅོ་གོབ་སོ། རུ་ང་པ་ཟེར་ནས་ང་པ་འདྲ་ཧང་ས། ཅོ་མི་སང་མི་སང་མེད། ད་མི་སང་ག་དུས་ལས་རེད་བྱས་ཙང་ག་ང་དངོས་གནས་གྲོགས་ཏོ་ཏོ་ཨ་ཀྱེ། ང་དངོས་གནས་བྱས་ན་དེ་རིང་འོ་འདི། ཀྲུང་གོ་ཁྲང་ཆིན། Chinatown ལས་ག་རེ་བྱས་སོང་ཟེར་ཐང་རན་ཅེ་འོ་ཡེས་ཡེས། ཐང་རན་ཅེ་ལ་ཕྱིན། འདི་ཤི་ཉོ་གོ་ཧྲའོ་ཁའོ་ཅི་ཟེར་ང་རའི་ཅ་ལག་ལེན་ཡག་ཞུ་འོ་དེ་ཅིག་ལེན་གོ་བསམ་བྱུང་། ཙུའི་ཧྲོ་ད་ཅོ་མི་སང་ད་ང་ཅོ་མི་སང་རྫིག་པོ་ཁོ་རོ་མ་ན་ཀྱེ། མར་ཏོ་ཁོ་ཚོ་ངའི་ལམ་སྐྱོ་མི་གཉིས་དེ་རྫིག་པོ་བྱས་ཁོ་གཉིས་ལེ་བོ་ཆ་རེད་དོ་ཨ། ཞིམ་པའི་དེ་ཞིམ་པའི་དེ་ཅོ་མི་སང་ད་ཞིམ་པའི་དེ་ག་ཚང་མ་ལེ་བོ་འོག་གི་ལེ་བོ་ན་ཡོད་རེད། འདི་ལྟ་འདོད་པ་ར་ཞིག་མེད་པས་རྫིག་པོ་མེད་པ་བྱས་ལྟ་འདོད་པ་ར་ཞིག་མི་ཡང་ཀ་ཤང་ཀྲུང་ཉན་ད་བི་བོ་ས། གོབ་སོ་ཤང་པེ་ལི་ཨོ་མོ་ཁ་ལ་མེ་བའི་སོ་སི། མི་སང་པར་ཡོད་མ་ཅོ་མི་སང་པར། ཨ་ཡ་ད་ཡང་ད་ད་ཡང་ཁོའི་གོ་བ་བསྟན་འོར་བ། མིང་འདོགས་ཁོ་རང་མི་སང་ཟེར་གི་འདུག་བས། དོན་དག་འབྲེལ་བ་ཡོད་མ་རེད། ཁོ་ཤི་གི་འདི་དང་མི་འདི་མི་ཤི། རེད་འདུག་བ། རྫིག་པོ་བ་མ་རྫིག་པོ་བ་མ་རྫིག་པོ་བ་མ། ད་དེ་རྫིག་པོ་འདུག་བས། No, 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 no. རྫིག་པོ་བ་མ། ད་འདོད་པ་ར་ཆོར་ད་རོགས་པ་ད་འདྲེ་གང་ཡ། ཨོ་ཧྲུན་ཡན། Yes, yes. ད་འདོད་པ་ར་ཆོར་རེད་རེད། མི་སང་ཁྱོད་ཚོ་ལོ་ཆར་པས་མ་རེད། མི་སང་ལོ་24། ང་ལོ་29། ཁོ་བན་ཁབ་ཡས་ཅིག་གྱུར་དང་ད། མི་སང་ཧན་ཡང་ཝང་ཡེ་ཧྲོས་བྱ་ས། རེད་འདུག་ཨ་ད་ཀུ་ཅི། ཨོ་མི་སང་面善 yes, yes. ད་ཡང་མི་སང་གོ་ནས་དེ་འདྲ་ད་ཏིང་མི་འདྲ་ད་དངོས་གནས་ཐེངས་མང་པོ་བཤད་ན་བསྟན་ཅོ་མི་སང་རྟག་པར་ཡང་སྐྱོ་ཡང་སྐྱོ་རང་བསྟན་དེ། 我是硕士学历。 མི་སང་有点新疆人 yes. ཁོ་ཚོ་རྒྱུས་ཆ་རུ། ཁོ་ཚོ་དེ་རྒྱུས་ཆ་རེད། 土耳其和新疆是人种是一个呀。 最最最帅的还是ཕུ་ཆུང་ས། ཚོ་ཡི་ཤ་མི་སང་ས། སྐར་མ་20་གོ་གི་ས། ད་སྐར་མ་27་ལས་ཁ་བ་རྒྱབ་ཤ། ད་ལས་ཚོད་ཡིན་ད། ག་རེ་ཟ་འོ་རེད། Smashy Burger. Hello. Hello, are you there? Not yet. 5, 6 minutes. Hello, Tony. 5 minutes. Okay, I'm thinking about, like, I can go downstairs. Okay. Not yet. Wait. What will you do in downstairs? Huh? I will call you when I arrive, okay? Okay, but no, 'cause I'm hungry. I wanna grab something to eat. I'm thinking, like, should I go to, do you know the Smashy Burger? Yeah, okay. Okay. Okay, then we can meet there. Alright, alright, alright. Do you want something from there? No. You okay? Do you wanna eat anything? No, thank you. Okay, okay. Okay, see you there. Alright, bye. See you. Bye. རང་མ་རྒྱུགས་ས། དེ་འདྲ་ས། ངས་ལབ་པོ་ཨང་ལ་རང་བྲེལ་མ་བྱེད་ད་ས། འོག་ལ་གར་ཆེ་ཆེ་བསྡད་ཉན་པ་ས། ངས་ང་འོག་ལ་མ་ཕབ་འགྲོ་ཉན་ཡིན་ལབ་པ། ཨ་ནི་གར་ཆེ་བསྡད་ཉན་པ་ང་གྲོད་ཁོག་ལྟོགས་ཀྱི་ལབ་ཡིན། ང་གྲོད་ཁོག་ཞེ་ན་ལྟོགས་ཀྱི་ང་ཁ་ལག་ཟ་འགྲོ་ཉན་ཡིན་ལབ་ཡིན། ཨ་ཁྱེར་སི་མ་ཤི་བར་གར་ཧ་གོ་ཡོད་པས་ལབ་པ་ཧ་གོ་ཡོད་ས། ཨ་ནི་འོ་ཕི་གེ་ཐུག་ཡ་བྱས་པ་རེད། ད་ཉལ་འགྲོ་ན། ཨ་ལ་གོ་ཉལ་དུས་དུས་སུ་མ་གོན་པ་དེ་རིང་བས་ལས་ལས་ས། ལས་ས་ཟིག་གི་ས་དེ་རིང་དེ་གྲང་སེ་རང་ཐོག་འདི་གང་ལ་ཡང་ཁ་སྐོང་ཞིག་གོན་ནི་ཞིག་ ནི་གི་ནེ་ནི་གི་ནེ་ནི་གི་ནེ་གི་ནེ་གི་ནེ་ནི་གི་ནེ་ནི་གི། ཅོ་མི་སང་སྐར་མ་དྲུག་བདུན་བར་ཡ་སླེབས་ཡོད་ས། སྐར་མ་6་7་ཞིག་དང་། སྣ་རྒྱག་དགོས་ལོང་མི་འདུག་གོ། སྨན་དེ་ཁྱེར། སྨན་སྤྲད་ཅིག་མི་ཞིག་འདུག་དེ། ཁ་སང་ངས་སྨན་དེ་སྤྲད། སྨན་ཞེ་པོ་ཅིག་ཕན་ཤག་ཟེར་ད་ཁོང་ཚོ། པུ་ལོ་ཧྥིན་དང་ཨ་མོ་ཤི་ལིན་སྤྲད་པ། ཡག་པོ་མགྱོགས་པོ་འདུག་སྨན་ཡག་པོ་ཞེ་ན་འདུག་ཟེར་ཡོད་པས་ཟེར། ད་ངས་སྔོན་འགྲོ་སྐོར་ཞེ་ན་རྒྱབ་དེ་མི་ཞིག་མི་འདུག་སྤྲད་ཅིག་མི་ཞིག་མི་འདུག་ནི་འདི་སྤྲད་བཞག་ཤོག་ཨོ་དེ་པུ་དེ་འདུག་འདི་ཞིག་འདུག་པུ་ལོ་ཧྥིན་གཅིག་འདུག་འདི་ཞིག་ཁྱེར་བ། ཀོ། ཕ་གི་ནང་འདུག་ང་རང་དང་པ་གཅིག་ཏུ་ཡོད་ད་ཡ། ང་རང་གཅིག་གཉིས་མ་ན་མ་མ་ཉག་ག་ཆགས་ཤི་ད། གསུམ་བཞི་ལྔ་དྲུག་བདུན་བྱས། 止痛药 འདུག་བྱས། 止痛药 གཅིག་བྱས། ཨ་མ་ཤི་ལ་གཉིས་ཟ་བ་རེད་པ། རེད་རེད་རེད། རྒྱལ་ནང་གི་སྨན་རེད། ཁོ་འདི་ཕྱི་རྒྱལ་སྨན་ཞེ་ན་ཟེར་བཅས་དྲན་མི་འདུག་ན་ང་འོ་འདི་གཅིག་ཁྱེར་ཤོག་ད་ཟིན་མེད་པས། ཨ་ལ་གོ། ད་ཕྱི་ས་ཡག་པོ་ཞིག་རག་མེད་དུས་འདྲ་ཅིག་ཆུ་ག་ཆག་ཆག་མར་པས། གོ་རང་བྱེད་འོ་མ་ར། 消炎药一起不能喝酒 ཟེར། རེད་རེད། ཨ་རག་བཏུང་མ་རེད། ཅོ་མི་སང་ཨ་རག་དང་འདྲ་བཅས་བཏུང་མ། ད་ངའི་ཨའུ་ཊི་ཕིཊ་ཨེ། It's a new day, new day. 杜瑞包的好好，感觉很实用，可以给个链接吗？ ཟེར། 可以。 卡包好好看，哎，ཨ་ནི་卡包 ལབ་ཨ་ན། 卡包 yes 非常实用， ངས་ལོ་གཉིས་གསུམ་ཙམ་བེད་སྤྱོད་བཏང་བ་རེད་ད་དེ་བེད་སྐོར། 是马吉拉的，马新马吉拉，没有链接。 帽子脱了太丑了噻，我就不脱怎么样？ ཨོ་ཡིན་པོ་ཏའི་མ་ཟ་དངོས་གནས་ཁོ་ར། ད་དེ་སྐད་ཆ་དྲང་དྲང་ཤག་བཤད་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདུག་བྱས། ཀྱི་ཤི་རེ་ཅིག་ཟེར། སྨན་ཁྱི། 收到同款了 ཟེར་ག་ནས། 白天家里黑黑的嘛 ཟེར། རེད། 黑黑的 མ་རེད་དེ་ལ་ད་བའི་ནག་ཁུང་ཆགས་འགྲོ་འདུག་ཨ། དེ། 唐人街 འགྲོ་ཉན་མིན་ད། ད་唐人街 ཕྱི་པོ་ཆགས་ཚར་སོང་། བློ་སེམས་སོང་ས་ཁྱོད་མ་རེད། བློ་ཏིག་བཞག་ཁྱོད་མ་རེད། བེད་དགོང་དག་ཅིག་ཙམ་འགྲོ་ཉན་མ་རེད། འོ་ལ་ཁ་ལག་ཟ་ཞིག་ཞྭ་མོ་ཕུད་དང་ཟ་ག་ཅིག་ཏོ། ཞྭ་མོ་གོན་ན་ང་ཞྭ་མོ་གོན་ཉན་འདུག་སྡུག་རུས་ཚོ། ང་ཁ་སང་ཁྱོད་རང་ཚོ་དང་སྐད་ཆ་ཡག་པོ་ཅིག་བཤད་རག་མ་རག་ཉི་མའི་ དེ། ག་དུ་གང་ན་ངས་གང་ན་ངས། Wait, fuck. ཨ་ཡ་ང་ཡང་གོ། ཨོ་ལས་བྱ་ཁོ་ལས་བྱ། Oh shit, man. ད་ཐོག་ས་ཡ། ང་ཡ་རྒྱག་ཕྱིན་སོང་། ང་དེ་ལས་ཀ་ལ་མོ་དེ་སྒོ་ཕྱེ་རྩིས་བྱས་པས་ནི་མི་གང་ནས་ཅིག་སླེབས་ཉེན་སླེབས་ར་ཡ་ཡ། ད་ནི་ཡ་འཛུལ་ད། ཡ། འུ་སྐད་ང་མ། འཛུལ་ཉན་ནི་མི་འདུག་མགྱོགས་མགྱོགས་སྒོ་ཕྱེ་ན་མི་ཤེས། 你没有女性朋友啊？有啊。你没看到米拉吗？ སྒོ་ཕྱེ་སྒུག་བསྡད་ཡོད་ད། ཅོ་མི་སང་ལས་ཚ་ས། རེད་ཆར་པ་གཏོང་གི་ཡོད་རེད་པས། Hello, you wanna go in? Huh? You wanna go in? Yeah, yeah. Oh, okay. Be careful, it's heavy. Yeah, yeah, yeah. Thank you, thank you. It's okay. ད་ན་རྒྱ་དེ་རིང་གནམ་ག་རེ། ཅོ་མི་སང་སླེབས་ས་ཅོ་མི་སང་ཕ་གིར་སླེབས་དྲ་ད་གིན་ངས་ཆོག་སི་སྟེ། Smash Burger. ཞོགས་པ་རེད་ཞོགས་པ་མ་རེད་ཉི་མའི་གུང་། ཨོ་དངོས་གནས་གྲང་མོ་འདུག་དེ་རིང་གྲང་མོ་འདུག་ཉི་མ་མེད་པ་རེད་བ། ཞོགས་པ་མདོ་ཉི་མ་ཏོག་ཙམ་ཞིག་འདུག་ད་ཉི་མ་བཅད་མེད་པ་ཆགས་ཤག 时差7个小时། ཅོ་མི་སང་ཕ་གིར་སྒུག་བསྡད་ཡོད་ས། Smash Burger ངས་ཚོང་ཁང་ཟ་ཁང་ཅིག་ལ་ཤོག་ལབ་མ་སོང་ཨ། འོ་དེ། མི་ཤི་མི་ཤི་ཨིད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 ། ད་ཡང་གློག་མམ་ཆག་ཚར་སོང་ཡང་། ཁོ་ཚོ་ཕ་གིར་སང་ཐ་ན། པེ་ས་ཁོ་ཚོ་སང་ཐ་ན། ཝ། དེ། སྤྱི་ཚོགས་རྙིང་པའི་སང་ཐ་ན་མཐོང་ཡོང་སུ་ད་དེ་རིང་ན། སྔོན་མ་ལྷ་སའི་འདིར་ཚང་མ་སང་ཐ་ན་མ་རེད་པས། 直接推荐一下那个布灵布灵的唇油噻。布灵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 的ངའི་主页呢，九一啥什么的，我的那个的。哦，我现在正在推这个迪奥个唇油རེད། ཨ་འདི་ཆུང་སྐྱོ་དེ་སུ་བོར་བ། ཨ་འདི་ཆུང་སྐྱོ་དེ་འོ་དེ་རེད། ཤི་མི་ཤེས། ང་ཁ་ཤས་འདུག་ཁྱང་པར་འགྲོ་དུས་གང་ལ་ཡ། ཆེད་མངགས་འོད་འདྲེ་ཅིབ་ཅིབ་འདྲེ་བྱུག་མེད་པའི་ཡན་ཡིན་འདྲེ་འོད་ཅིབ་ཅིབ་འདྲེ། ང་ཡོང་གི་ཡོད། ད་གིན་ཁ་པར་འདི་བྱེད་དུས་ནས་མ་རྟགས་སུ་ཐོན་ཏག་ཏག་ཡིན། ཁོས་གར་ས་སྐར་མ་ལྔ་དྲུག་ཙམ་ཞིག་འདུག་ཟེར་ཉན་འདྲ། འདི་སློབ་གྲྭ་རེད་པས་ས། འདི་校服མ་རེད་ད། མི་校服། ཀྱང་མི་校服རེད། ཕ་གི་འདུག་ཕ་གི། How are you? Do you feel better? Much better? Yeah, but I have still pain. Really? Wait, where did I took your medicine? Oh, fuck, yes, yeah. Don't. Wait, this one? This one is different. What is that? No, it's the same. Same? Same, same. Wait. Yeah. What's that? You know how to eat, right? Yeah, same, I think. This is the same. This one you eat two, and this one is a painkiller. Painkiller one, and this one too is the same. Okay, the first thing you give, What? The first thing what you give, What? First this what? One. It's same, it's same. Same? It's same like this one. It's, Painkiller. This is the same because all my pills is like this, so I didn't found like the. Thank you so much. It's okay. ངས་སྨན་སྤྲད་ཚར། I'm gonna go. Do you wanna eat this? No, I will eat some soup. Where? At home? So you leaving? How you gonna go back? Oh, metro. Metro. Yes, nice, nice, nice. Okay, say bye. Bye bye. Hug me, yeah. Hug me. How you living like this? Okay, bye bye. Bon appétit. Merci beaucoup. ད་ཕྱིན་སོང་། ངས་ཁྱེད་ཁ་ལག་ཟ་གི་ལོས་ཟིག་མེད་ནམ་ཟིག་ཟ། རྒྱུ་ཀྱང་ཁ་ལག་ཟ་འགྲོ་གི་ཡོད། ད་འོ་ན་འདི་ཟ་འོར་བས། པུ་ཅི་ཁོ་ཟིག་མེད་ས། མིག་པོ་བདེ་པོ་བ་མ་ར་ཨ་འདྲ་ཟ་ནི་འགྲོ་བ་མ་རེད། ཐང་སོ་ཞིག་གཏོང་གི་ཡིན་ས་ན་ལས་བྱ། 我就吃中餐，没有中餐呀。ངས་བསམ་བཏང་གོ་ད་འདི་སུས་ལས་ཨ། ཟ་ཡ་ཧམ་པའོ་འདི་མེན་པས་ཤིན་པས། ད་འདི་ཟས་ཤག་མ་རེད་པས། 去成都去了，他真的不想去了。就不用自己干啥。外卖。མི་སང་ཀ་ཉོ་ཅོ་མི་སང་ཉོབ་ཏོ་བྱས་ན་མི་འདུག་ག། Hello. Can I have a classic burger? What's the difference between a classic burger and cheeseburger? Can you wait over here? No, no, no. Only the sauce. So the classic, it has mustard and ketchup. The house, it has like mayo relish kind of sauce. Alright, alright, alright. So I'm gonna have the house cheeseburger. Yes. And one cola, maybe. Yes. Okay, and cash or card? Card, please. All right. Please pick an option that you like. Okay. Thank you. And you can tap. Okay, please put it in. 'Cause I have to. Yeah. Like that? Yes, yes. My card. You will have to tap. It's raining outside. Yes. It is. Too much? No, no. Not that much. Number 49. Which one? 49-es rendelés? Bocsi, szerintem kétszer rendelés. Thank you. Is it mine? You can get the Coke. Okay. Okay. ཤེས་ཡག་ཤོས་ལོས་དོ་དེ་སུ་ན་ལོས་ཉེ། Please, you go. Okay. I'm gonna get one of this. ཅོ་མི་སང་我还以为是藏族呢，是我呀。很多米是我有的，差不多的。Excuse me. ཨ་ཤ་ང་ནི་འདི་ནས་ཐོ་གོ་མ་ད། Excuse me, sorry. Okay, thank you. Thank you. མི་སང་ག་ཤུ་ཡིན་ས། ཅོ་མི་སང་ཡག་ཤོས་རེད།